ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཚང་མ་ལ་སྐུ་གཟུགས་བདེ་པོ་ཡོད་པའི་རེ་བ་ཡོད། ད་དེ་རིང་ང་ཚོ་ནང་མི་ཁ་ཤས་ཀྱིས་ད་དེ་འདྲའི་རྒྱ་གར་གྱི་གྲོང་གསེབ་དེ་འདྲ་ཅིག་ལ་འགྲོ་བསྡད་ཀྱི་ཡོད། ད་ང་ཚོ་དེ་ལ་རྒྱ་གར་གྱི་གྲོང་གསེབ་དེ་ལ་ཞལ་ལག་ཅིག་བཏང་གི་ཡོད། ང་ཚོ་དེ་རིང་ཨ་ནི་ནམ་རྒྱུན་ནས་འགྲོ་བ་སླེབས་དུས་ང་ཚོ་དེ་འདྲ་བྱེད་བསྡད་ཡོད་རེད། ཨ་ནི་མཚམས་མཚམས་བྱས་ཙང་ད་དེ་རིང་ང་ཚོ་དེ་འདྲའི་ཞལ་ལག་བཏང་ས་གི་གྲོང་གསེབ་ཅིག་ལ་འགྲོ་བསྡད་ཀྱི་ཡོད། ཨ་ནི་མཉམ་དུ་ཁྱེད་རྣམ་པ་ཚོ་ལ་ཅིག་སྤྱན་འབུལ་ཅིག་ཞུ་ན་བསམ་སོང་བ། ད་གྲོང་གསེབ་འདི་ང་རང་ཚོ་ཨོ་རི་སི་གཞིས་ཆགས་ནས་རྩ་ལ་རེད། ཐག་རིང་པོ་ཞེ་དྲག་མ་རེད། ཨ་ནི་ནམ་རྒྱུན་ནས་འདི་ནང་གི་མི་མང་ཆེ་ཁོ་རང་ཚོ་སྙིང་རྗེ་བོད་པའི་གི་འདི་བ་ལ་ཕྱག་ལས་གནང་མཁན་ཡིན་གྱི་རེད། ཨ་ནི་ཁྱེད་རྣམ་པ་གཟིགས་ཀྱི་གཟིགས་ཀྱི་གནང་ད། ང་ཚོ་ག་པར་འགྲོ་གི་རེད་བེ་བེ། ཁ་ལག་སྦྱིན་པ་བཏང་སོང་རེད། རེད་ཨང་། ད་མི་མང་ཆེ་ནམ་རྒྱུན་བོད་པའི་ལས་ཀ་བྱེད་མཁན་རྒྱ་གར་སྐྱོ་བོ་དེ་འདྲ་རེད། འོ་འདི་ཚོ་ལ། ད་ང་ཚོ་དེ་ག་ཚོད་སླེབས་ནས་ཁ་ལག་བཏང་བསྡད་ཡོད་རེད། ཁོ་ཚོ་གའོང་མང་པོ་ལ། ཨ་ནི་འོ་འདི་ཚོ་གའོང་ནང་ནས་གའོང་གཅིག་དེ་རེད། ཨ་ནི་གའོང་ག་ཚོད་རེད། གའོང་གསུམ་ལ་རེད། རྒྱ་གར་གྱི་གྲོང་གསེབ་གསུམ་ལ། What? Yes, dosa. Oh, yes, yes. What? Pizza. Chola gas dosa. Chola gas dosa. For real? Yeah, just stop accelerating. ཨ་ལས་པྲ་བྷ་གི་གའོང་། ཨ་ལས། འདི་པྲ་བྷ་རེད། པྲ་བྷ་འདི་མ་དཀོན་མཆོག་གི་བེ་བི་སི་ཊར་རེད། ཡར་ཕེབས་ས། ཡར་བཞུགས་ས། ཊི་ཤར་ཊི་སི་རེད། བེ་བེ། ཡང་འགྲེལ་བཤད་རྒྱག་དང་། ཞེས་ད་ལྟ་ང་ཚོ་གྲོང་གསེབ་གཅིག་འདི་རེད། ད་དེ་རིང་ཞལ་ལག་བཏང་ས། སྙིང་རྗེ། འདི་ཞལ་ལག་བཏང་ས་འདི། འདི་བུ་མོ་ཞིག་འདུག་སྙིང་རྗེ། པྲ་བྷ་ས་མིང་ལ་སྙིང་རྗེ། པྲ་བྷ་ཉི་མ་འདི་རེད་ད། དཀོན་མཆོག་ཆུང་ཆུང་སྒང་ལ་ལྟ་གི་ཡོད་རེད་སྙིང་རྗེ། མོ་རང་དཔེ་ཡག་པོ་ཞིག་དགའ་པོ་དཔེ་ཞིག་རེད་དཀོན་མཆོག་ལ། ཨ་ཞེ་བདེ་ཆེན་ལགས་ཀྱིས་དཀོན་མཆོག་ལ་བཀའ་བཀྱོན་བཏང་གི་རེད་བ། མོས་ཨ་ཞེ་བདེ་ཆེན་ལགས་འཇམ་འདྲེ་རྒྱག་གི་རེད། གྲོང་གསེབ་གཅིག་འདི་རེད་སྙིང་རྗེ། ཞལ་ལག་བཏང་ས། ད་ནམ་རྒྱུན་འདི་བ་གཞིས་ཆགས་འདི་བ་ལ་ཡོང་བསྡད་དུས་ན་ག་དུས་ཡིན་ནའི་གཅིག་འདི་འདྲ་བྱེད་བསྡད་དགོས་རེད། ད་གང་ཐུབ་ཐུབ་བྱེད། འདི་ཚོའི་ནང་ནས་གཅིག་འདི་རེད་ད། གཟིགས་དང་སྙིང་རྗེ་གྲོང་གསེབ་འདི་ཚོ། གནས་སྟངས་སྐྱོ་བོ་རེད། ཨ་ནི། ཡང་འདི་བོད་པ་གི་སྤྱིར་བཏང་མང་པོ་གནང་བསྡད་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོ་འདི་གཟིགས་མཁན་འདི་འདྲ་གི་བྱེ་མ་འདི་འདྲ་གནང་ཡག་གི་འདོད་པ་འདྲ་ཅིག་ཡོད་པ་ཡིན་ན་ཡང་འདི་བ་ལ་འབྲེལ་བ་གནང་ཡག་ཡོད་རེད། ཨ་ནི་ཞལ་ལག་འདི་ཚོ་འདི་བ་ལ་ནི་གོང་ཞེ་པོ་ཆེན་པོ་མ་རེད། ང་ཚོ་ཕལ་པ་ཚོས་བྱས་ན་དཔེ་ཨེ་ཕོར་ཌེ་བལ་རེད་བ། ཨ་ནི། རེ་ཤན་དང་འདི་ཚོ་རེ་ཤན་འདི་ཚོ་ཉོས་སོང་ན་ཨ་ནི་ཁོ་རང་ཚོས་བཟོས་ཡོད་རེད་སྙིང་རྗེ། ད་འདི་རེད། གཟིགས་དང་ད། ཞལ་ལག་ནི་སིམ་པལ་རེད་ད་སྙིང་རྗེ། ཁོ་རང་ཚོ་གཟིགས་དང་ཞལ་ལག་དཔེ་སིམ་པལ་རེད། ཨ་ནི་ཡང་ཁྱེད་རྣམ་པ་ཚོ་གི་ཨའི་ཌི་ཡ་འདི་འདྲ་ཡོད་ན་བྱེ་མ་ཨོ་ད་འདི་འདྲ་ཞིག་བཏང་ཡག་ལ་ཡག་པོ་འདུག་འདི་འདྲ་ཞིག་ང་ཚོ་ཐུབ་ན་ཡག་པོ་འདུག་བསམ་པ་ཡིན་ན་ཡང་ང་རང་ཚོ་བོད་པ་མང་ཆེ་མི་འདི་འདྲ་སྦྱིན་པ་བཏང་ཡག་དང་འདི་འདྲ་དགེ་བ་ཅིག་འདི་འདྲ་གནང་ཡག་ལ་དགྱེས་པོ་དང་། ཨ་ནི་སྤྱིར་བཏང་དགྱེས་པོ་རེད་བ། ཡང་སེ་ཡང་སེ་གནང་བསྡད་མཁན་རེད་བ། འོ་འདི་གི་ཡང་ཨའི་ཌི་ཡ་ཡིན། ཁྱེད་རྣམ་པ་ཚོ། ཟེར་བསྡད་དགོས་ན་ཚོ། ཞལ་ལག་ཟ་ས་འདི་འདྲ་རེད་ཟེར་ཏེ། གང་ཞེ་དྲག་ཆེན་པོ་མི་འདུག་ཆུང་ཆུང་རང་ཡིན་རེད་ཟེར་ཏེ། ད་དེ་རིང་གནམ་གཤིས་དཔེ་སྐྱིད་པོ་དང་བསིལ་པོ་འདུག་བ། ཟེར་ཏེ། ཞལ་ལག་མཆོད་ས་འདི་ཚོ་ལ། སྙིང་རྗེ་ཕྲུ་གུ་ཆུང་ཆུང་འདི་འདྲ་རེད། དགོངས་པ་བཞེས་གནང་དེ་ཡག་དངོས་གནས་གསུམ་ལ། ད་དེ་འདྲ་ཅིག་ཞིའུ་ཞིའུ་འགྲོ་བསྡད་ཡོད་མ་རེད་བ་ང་ཚོ་ལ། ཨ་ནི་ཡང་འདི་འདྲ་ཅིག་ཁོ་རང་ཚོ་འདི་འདྲ་ཚང་མ་གྲོང་གསེབ་གང་ཚང་མཉམ་དུ་ཞལ་ལག་ཅིག་མཆོད་ཡག་གི་ཁོ་རང་ཚོ་ལ་གོ་སྐབས་ཅིག་རག་སོང་ན་ཡང་ཁོ་རང་ཚོ་ལ་སྤྲོ་སྐྱིད་འདྲ་བོ་ཆགས་བསྡད་ཡོད་རེད་བ། འདི་ཁྱེད་རྣམ་པ་ཚོ་དགོངས་པ་ཅིག་བཞེས་གནང་དང་། ཡང་འདི་འདྲ་གནང་ཡག་གི་འདོད་པ་ཡོད་པ་ཡིན་ན། ད་དེ་མིན་ཨོ་རི་ས་གཞིས་ཆགས་གཅིག་པོ་ཞིག་ལ་མ་རེད། ང་ཚོ་ལྷོ་ཕྱོགས་དུ་བ་ལ་མང་པོ་ཡོད་རེད། བདེ་སྐྱིད་སླར་གསོ་ཡོད་རེད། ལུགས་ཟུང་བསམ་གྲུབ་གླིང་ཡོད་རེད། ཧུན་སུར་རབ་རྒྱས་གླིང་ཡོད་རེད། དོན་ལྡན་གླིང་ཡོད་རེད། འདོད་རྒུ་གླིང་ཡོད་རེད། འདི་ཚོ་ཚང་མའི་གཡས་གཡོན་ལ་ཡང་རྒྱ་གར་གྲོང་གསེབ་ཡོད་རེད་བ། ཨ་ནི་ཡང་ཐོན་པ་ལས་འདི་འདྲ་གནང་བ་ཡང་འདི་བ་ཨོ་རི་ས་ལ་འདི་འདྲ་གནང་གི་ཡིན་བསམ་པ་ཡིན་ན། ཨོ་རི་ས་ལ་འདི་དར་སྲོལ་ཆེན་པོ་ཡོད་རེད། ང་རང་ཚོས་བྱས་པ་ནང་བཞིན་བོད་པ་གཞན་པ་ཡང་སེ་ཡང་སེ་གནང་བསྡད་ཀྱི་ཡོད་པ་དེ་ངས་ཤེས་ཀྱི་ཡོད། འདི་ང་ཚོ་སླེབས་བསྡད་དང་། ངའི་ནིས་སླེབས་བསྡད་ཡོད་རེད། ངའི་ཝའིཕ་ཡོད། ངའི་ཅོ་ཅོ་ཡོད་གི་ཡོད། ཨ་ནི་སིས་ཊར་དང་ཅོ་ཅོ་གཅིག་ག་བ་ཡིན་ན། ཨ་ལ་ཁོ་གཉིས་ཡང་ནང་ལོགས་དང་ཅིག་འཛུལ་ཡིན་ཟེར། ཨོ། དེ་ནང་ལ་ག་འདྲ་སྙིང་རྗེ་མོ་འདུག་ལ། སྙིང་རྗེ། ཁེ་བཟང་རོ། ད་ང་རང་ཚོ་ལ། ང་རང་ཚོ་འགྲོ་དུས་འོ་ནས་ཁྱི་ཡ་དེ་འདིར་ད་ག་རང་རོ། ད་འགྲོ་བ་ལ་མོ་ཁྱི་ཡ་དེ་འདྲས་རང་ཡོད་ར། ཨ་ནི་ཚེ་བརྟན་ཤུལ་རིང་ག་ལ་ལས་བཟང་ང་ཅིག་བྱེད་ཐུབ་ན་ཁེ་བཟང་རོ། ལས་བཟང་ང་ན་ནས་ད་དེ་ཅིག་ད་ཕལ་ཆེར་བརྩིས་ན་འགྲིག་གི་ཡོད་རེད། སི་ཏུ་ཁོ་རང་ཚོའི་ཡེ་ཤུ་རེད་ཡ་གི་དོ། ཁོ་རང་ཚོའི་ཅིག་ལྷ་ཁང་བཟོ་འདྲ་ཞིག་ཡ་གི་རེད་ཡ་གི། ཡེ་ཤུ། ཨ་ནི་ཁྱེད་རྣམ་པས་མཁྱེན་འདོད་ཆེད་དུ་ཡིན་འདི། རོ་གཞན་པ་ག་ཡེ་གོ་ཆུ་མིན། ཁྱེད་རྣམ་པ་འདི་འདྲའི་གནང་ཡག་གི་འདོད་པ་འདྲ་ཅིག་ཡོད་པ་ཡིན་ན། འདི་འདྲའི་མང་པོ་ཡོད་རེད། ད་འདི་ཡིན་ཡང་ད་འདི་གྲོང་གསེབ་གཅིག་རེད། འདི་ཡིན་ཡང་འདི་འདྲའི་གྲོང་གསེབ་མང་པོ་ཡོད་རེད། ཨ་ནི་རྗེས་མ་ཡང་འདི་འདྲ་ཅིག་ཞལ་ལག་བཏང་གནང་ཡག་དང་འདི་འདྲའི་འདོད་པ་ཡོད་པ་ཡིན་ན། ཟེར་མེད། ནང་ངོ་ནང་ལ་པར་ཡག་པོ་བྱས་འདུག་འདི། Thank you. आप इधर बहुत अच्छा करते हैं, फिर हम लोग बाद में और वापस आ जाएगा। फिर आज ये सब हमारा मम्मी का, मम्मी, देहांत हो गया ना। इसलिए कल हमारा मम्मी का एक साल का पूजा किया, फिर आज हम लोग को मौका मिला, फिर इधर आ गए। तो आप लोगों को खाना खिलाने का मौका मिलकर बोलना चाहता हूँ। अच्छा? Thank you. Thank you, thank you. ཅན་ད་པྲ་བྷ་ལ་བའི་ལ་སྙིང་རྗེ། ཨེ་དེ་ཞི་བའི། ད་དེ་ལ་ཚར་སོང་ན་ནི་ང་ཚོ་གྲོང་གསེབ་གཞན་པ་ཞིག་ལ་འགྲོ་གི་ཡིན། ཨ་ནི་ཡང་ཁྱེད་རྣམ་པ་སྤྱན་འབུལ་ཞུ་ཆོག་ཞིག། ད་ང་ཚོ་གྲོང་གསེབ་གཉིས་པ་དེ་ལ་སླེབས་ཡོད་ད། གྲོང་གསེབ་གཉིས་པ་དེ་ད་དེ་མང་ཆེ་དེ་བ་འདི་རེད། སྙིང་རྗེ། ནམ་རྒྱུན་ནས་བོད་པའི་གི་ལས་ཀ་བྱེད་མཁན་དེ་འདྲ་རེད། ཡིན་ནའང་ད་ནང་ལོགས་ལ་ཐད་དུ་ད་ཁོ་རང་ཚོ་ག་འདྲ་བྱེད་འདུག་ཟེར་ཡ་སྙིང་རྗེ། ད་དེ་ལ་ནག་ཁུང་ཨོ་ཟེར་ཤ་དེ། ཁ་ལག་ནང་ལོགས་ལ། དེ་ན་ནིང་ཁང་པ་དེ་རང་འཇགས་ཡིན་ས་རེད། ན་ནིང་ང་ཚོ་ཁང་པ་སླེབས་ཆོག་དེ། नमस्ते, བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཟེར་ད་ཁོ་ཚོའི་ཁང་པ་ཟེར་དུས་ཁོ་ཚོའི་ཁང་པ་དེ་འདྲ་ཡོད་ད། नमस्ते, བཀྲ་ཤིས་བདེ་ལེགས། རེད། ད་ངའི་ཝའིཕ་དང་ལག་པ་འཆང་ཁ་ཆེ་ས། ངོ་ཤེས་ཀྱི། नमस्ते। नमस्ते, माँ, नमस्ते। नमस्ते। ད་ང་ཚོ་ཞལ་ལག་ག་འདྲ་འདུག་ཅིག་གཟིགས་དོ། འདི་ཅིག་མ་པི། ང་ཚོ་དེ་རིང་ཞལ་ལག་འདི་ཟེར། སྙིང་རྗེ་ཟེར་ཏེ། ཨོ། ཡ་དེ་པུ་རི་ཞིམ་མདོག་ཤུ་ཟེར། ཁིར་བྱས། པུ་རི་བྱས། ཞལ་འབྲས་བྱས། ཞལ་འབྲས་ཞལ་འབྲས་བྱས། ཀ་རེ་ལ་བྱས་དེ་རེད། हाँ, अब आप लोग लेट हो गया ना, खाना खा लो ना। हाँ, अब खाओ, खाओ, खाना डालो। སྙིང་རྗེ། ཁོང་ཚོ་ང་ཚོ་སྒུག་བསྡད་ཡིན་ཟེར། སྙིང་རྗེ། ཕྱི་ལོ་ད་ལྟ་ད་ལྟ་ཆུ་ཚོད་7པ་ཟིན་འགྲོ་འདུག་ཟེར་དོ། རེད་རེད། རེད། ད་ང་ཚོ་ཡོང་མ་རེད་སྙིང་རྗེ། ང་ཚོ་ཟ་ཡོང་མ་རེད་སྙིང་རྗེ། སྐྱིད་འཛོམས་བཏང་ངེས་རེད་ཟེར། ཕ་གི་ཆུང་ཆུང་ག་ལ། སྐྱིད་འཛོམས་བཏང་ངེས་རེད་བསམ་པ་རེད། སྙིང་རྗེ། མང་ཆེ་དེ་འདྲ་རེད། ད་ང་ཚོ་བོད་པའི་ཕྲུ་གུ་ལྟ་དེ་ངས་དེ་འདྲ་དང་བོད་པའི་མི་ལ་དང་དེ་འདྲ་བྱེད་དེ་ངས་མི་རེད་སྙིང་རྗེ། ཨ་ནི་ཁྱེད་རྣམ་པ་ད་གིན་ཞུས་པ་ནང་བཞིན་རེད། དགེ་བ་ཞལ་ལག་བཏང་ཡས་དང་དེ་འདྲ་ཡང་དགེ་བ་བསགས་དགོས་ཡས་དང་དེ་འདྲ་ཡོད་པ་ན་དགེ་བ་དངོས་གནས་བསགས་རིན་ཆོས་བར་དུ་དང་དེ་ཚོ་དངོས་འབྲེལ་དྲང་འབྲེལ་གྱི་དཀའ་ངལ་ཡོད་རྒྱུ་དང་སྐྱོ་བོ་རྐྱང་རྐྱང་རེད། ད་འདིའི་གཡས་གཡོན་ལ་ཚང་མ་འདུག་བ་ལ། ང་རང་ཚོ་བོད་པའི་གི་གཅིག་འདུག་བ་ཙག་ཙིག་མ་དེ་ཕྱག་ལས་གནང་བསྡད་མཁན་དེ་འདྲ་རེད། ཨ་ཅག་རིག་འཛིན་ལ་ཧའི་ལབ་དང་དེ་ནས་ཏེས་ག་ལ་ཅིག་ག་ལ་ད། ཨ་ཅག་རིག་འཛིན་ལ་ལབ་རོགས། ཨ་ཅག་རིག་འཛིན་བི་ཌི་ཡོ་དེ་ལྟ་གི་རེད་རོགས། འདི་ངའི་ཡུ་ཊུབ་ནང་བླུག་རོགས། ཨ་ཅག་རིག་འཛིན་ལབ། ཨ་ཅག་རིག་འཛིན་ད་ལྟ་ཨ་རི་ལ་ཡོད་རེད་ལབ་དེ་ག་རེ་ལབ་ཡ་ཡོད། ཨ་ཅག་རིག་འཛིན་འདི་ཡིན་པས། ཨ་ནི་གཞན་པ། ག་རེ་ལབ་ནས་ལབ། ཨ་ཅག་རིག་འཛིན་འདུག་ལབ་རེད། མཁྱེན་གྱི་འདུག་ཨ་ཅག་རིག་འཛིན། ཌོ་ལར་མང་པོ་བསྐུར་ཤོག་ཨ་ལ། ཌོ་ལར་མང་པོ་བསྐུར་ཤོག་སྙིང་རྗེ་ལ་སྙིང་རྗེ། ཨ་ཅག་རིག་འཛིན་གྱི་གཡོག་མོ་འདི་རེད། ཇི་ཡོ། ངས་ལ་ཇི་ཡོ་ཇི་ཡོ་ལ། ཇི་ཡོ་རེད། ཇི་ཡོ། ཡ་ཡ། ད་ག་ལ་ཟ་ཞིག་སྙིང་རྗེ། ད་སྙིང་རྗེ་ཞལ་ལག་མཆོད་ལ། ད་སྙིང་རྗེ། ད་ང་ཚོ་གྲོང་གསེབ་གཞན་པ་ཞིག་སྒུག་བསྡད་ཡོད། ད་དེ་འགྲོ་ཤོག་སྙིང་རྗེ། ད་ནངས་པོ་ཆགས་ས་དེ་ད་ང་ཚོ་སྒང་གསུམ་པ་མཐའ་མ་དེ་རོགས་ཅིག་ཞིག་རེད། རེད། ད་སྒང་མཐའ་མ་དེ་ལ་སླེབས་སོང་། ད་དེ་ནངས་པོ་ཆགས་སྙིང་རྗེ། ད་ཁོང་ཚོ་གཞས་ཞུ་བཏང་བསྡད་ཤག་སྙིང་རྗེ། ད་ནངས་པོ་འདི་ནང་ལ་པར་ག་འདྲ་ཐེབས་ཡོད་ན་མེད་ན་གང་ཤེས། སྙིང་རྗེ། चलो नाचो। It's two fingers. आज काम नहीं है। हाँ, फ्राइडे। དེ་ལ་ཁོང་ཚོ་ཐབ་ག་འདྲས་འདུག་སྙིང་རྗེ། ཁ་ལག་ཡིན་ན་ཅིག་བཟོས་ཟེར། ཁོང་ཚོ་ཚང་མ་ཡིག་ཤུགས་རོ། ཨ་ནི་ཕ་རའི་ཌེ་ལ་ལས་ཀ་བྱེད་ཀྱི་འདུག་ད་ང་ཚོ་ཡོང་ས་སྒང་གི་མིང་ལ། आपका गाँव का नाम क्या है? པན་ཊ་ས་རུ། པན་ཊ་ས་རུ། ཨ་ལོ་འོན་དེ་ལ་ག་རེ་བྱས་ནས་སླེབས་རེད་ལབ་སོང་ན། ཁ་སང་ཁྱེད་རྣམ་པས་བི་ཌི་ཡོ་གཟིགས་ཡོད་ཀྱི་རེད། ང་ཚོས་དེ་ལ་ཁ་ལག་ཅིག་གྲོང་གསེབ་ཁ་ཤས་ལ་ཁ་ལག་བཏང་འདི་འོར་རོ། ཁ་ལག་ཅིག་དེ་བཏང་དགོས་ཡག་རྒྱུ་མཚན་དེ་ག་རེ་ལབ་སོང་ན། དེའི་ནང་ལ་བུ་མོ་ཅིག་ཉི་མ་སྙིང་རྗེ། ང་ཚོའི་གི་ཨ་ཅག་བདེ་ཆེན་ལགས་ཀྱི་བུ་ཆུང་ཆུང་སྒང་ལ་བཏང་མཁན་རེད། ཨ་ནི་མོ་ལོ་ལྟར་རེ་བཞིན་ང་ཚོ་དེ་ཡོང་དུས་ཨ་ནི་ཐུག་ག་ཡོང་དེ་ནས་ངོ་ཤེས་ཀྱི་ཨ་ནི་དེ་ནས་ཁ་ལག་བཏང་འདི་འོར། སྤྱིར་བཏང་གི་འདི་ནང་གི་ལས་ཀ་བྱེད་མཁན་མང་ཆེ་ག་རེ་ཟེར། དེ་འདྲས་བོད་པའི་གཞིས་ཆགས་དང་དེ་བ་ལས་ཀ་བྱེད་མཁན་དེ་འདྲས་རེད་འདུག་བ། ཨ་ནི་ཁ་སང་ཁ་ལག་བཏང་ག་ཡོང་དུས་ཨ་ནི་སྙིང་རྗེ། ཁོང་ཚོའི་གི་འདི་ཁོ་རང་ཚོའི་མཆོད་ཁང་རེད་ཤག་འདི་ཁོ་རང་ཚོའི་གི་ཅར་ཆི་འདི་སྙིང་རྗེ། འདི་ཏོག་ཙམ་མར་ཐོག་འདི་ཚུར་ནར་མེད་ཙང་ཆར་པ་རྒྱག་དུས་ཨ་ནི་དཔེ་དཀའ་ངལ་འདུག་ཟེར། ཆུ་ཚང་མ་ནང་ལོགས་ཡར་འཛུལ་ནས་སྒོ་མ་རྒྱག་རང་རྒྱག་འཁེལ་གྱི་འདུག་ཨ་ནི་ཁོང་ཚོ་འདི་བཟོ་ཡག་ལ་ནི་སྟོང་ཕྲག་ག་ཚོད་ཟ། 52 ཟ་གཅིག་ཟ། གོང་ཁེ་དེ་བཟོས་ན་ནི་སྟོང་ཕྲག་35རེ་ཅིག་འགྲོ་གི་འདུག་ཟ། གོང་ཁེ་དེ་བཟོས་པ་ན་སྟོང་ཕྲག་52ཟ་དེ་འདྲ་ཞིག་འགྲོ་གི་འདུག་ཟ། དེ་རིང་གློ་བུར་ཐོབ་རྒྱག་ད་དེ་རིང་ང་ཚོ་འགྲོ་ངེས་རེད་དེ། དེ་རེད་ཤག་ད་རིང་26རེད་འདུག་བ། ད་དེ་རིང་ང་ཚོ་ཆུ་ཚོད་2པ་ལ་དེ་ནས་ཐོན་ཕྱིན་ཕར་རྒྱ་གར་ལོག་འགྲོ་ངེས་ཡིན། རྒྱ་གར་ཟ་ལྡི་ལི་ལ་ལོག་འགྲོ་ངེས་ཡིན་རོ། ཨ་ནི་དེ་ཐོག་ནས་ཨ་ཅེ་ཅི་ལགས་ཀྱིས་ད་ཨ་མ་ལགས་བཞག་ངེས་ཀྱི་ མཚན་ཐོག་ནས་ད་དེ་ང་ཚོས་ཅིག་རྒྱབ་ཐུབ་པ་ཡིན་ན་གཅིག་བྱས་ནས་དངོས་གནས་གསུམ་མཆོད་ཁང་རེད་ཤག་སྟེ་ཁོ་རང་ཚོའི་ཅིག་ཤུགས་མཆོད་ཁང་རེད་ཤག་གཉིས་བྱས་ནས་དེ་ཚོ་དངོས་གནས་ཁོ་རང་གི་དཀའ་ངལ་ཡོད་པའི་གི་ཡུལ་མི་རེད་ཤག་ཨ་ནི་དེ་ག་འདྲས་འདུག་གསུང་གི་འདུག་ཨ་ཟེར་སོང་། འོ་ད་དེ་དཔེ་ཡག་པོ་འདུག་དེ་འདྲས་གནང་སོང་ན་དཔེ་ཡག་པོ་འདུག་ཟེར་བཞིན་ཨ་ནི་ཐག་ཆོད་ཅིང་ད་རང་ཞོགས་པ་ཁོ་རང་ཚོ་ཕ་གིར་སྐད་བཏང་ར་ང་རང་ཚོས་ཁོ་རང་ཚོ་སྐད་བཏང་ང་རང་ཚོ་སྐད་ཆ་དེ་བཤད་གཏོང་ན་ཁོ་རང་ཚོ་ཀུན་གྱི་དུས་ཚོད་ཡོད་ན་ཁྱུག་ཁྱེད་རང་ཚོ་དེ་ཚུར་ཤོག་ཅིག་སྐད་ཆ་བཤད་ད་ཟེར་ནི་ང་ཚོ་དེ་ཁྱུག་སེང་ག་མགྱོགས་པོ་མགྱོགས་པོ་ལེན་པ་ད་གནས་ཚུལ་ད་ག་རང་རེད། ད་ང་ཚོས་དེ་རིང་དེ་ལ་གནས་ཡུལ་དེ་ཁོ་ཚོ་ལ་50000་ཅིག་ཞལ་འདེབས་བརྒྱབ། ཁོ་རང་ཚོས་ཁོ་ཚོས་35000་དང་52་བར་ལ་འགྲོ་གི་རེད། དེ་འདྲ་འདྲ་བོ་ཞིག་ལབ་པ་དྲན་གི། 50000་ཀྱི་ཞལ་འདེབས་བརྒྱབ་ནས་ཁོ་རང་ཚོ་ཐོག་ཅིག་བརྒྱབ་ཐུབ་པ་ཡིན་ན་ཡང་འདི་ཡང་ཕན་ཅིག་ཐོགས་འགྲོ་རོ། ད་དམིགས་ཡུལ་ད་ག་རང་རེད། འོ་འདི་འདྲ་ཅིག་སླེབས་རེད། ང་ཚོ་སླེབས་པ་རྒྱུ་མཚན་དེ་ཏག་ཅིག་སང་ཅིག་ཆུ་ཆོག་ཅིག་ཁོ་ཚོ་ཕ་གི་ཁོ་རང་ཚོ་མཆོད་ཁང་གི་ཕྱི་ལོགས་རང་ལ་སྒུག་བསྡད་ཤག་ད་ལྟ་ཁོ་ཚོའི་གི་ག་རེ་ཚོགས་གཙོ་རེད་ཅིག་ད་ལྟ་སླེབས་མ་སོང་། འོ་འདི་ཡིན། འདི་ཁོ་རང་ཚོ་ཐབ་ཚང་ནི་ཁྱེད་རྣམ་པས་གཟིགས་སོང་། ཀན་ཏྲ་ས་རུ་ཞེས་མིང་། କିନ୍ତୁ ଥିଲା ଫଟୋ ଉଠେଇବ, ଆଉ କାମ କରିବା ଟାଇମରେ ଫଟୋ ଗୋଟେ ଦେବ। ଆଉ ସରିଲା ବେଳେ अभी ये सामने 29, 30, हम 3 तारीख से स्टार्ट करेंगे। अभी 3 रोज थोड़ा अपना काम ये करें। इधर मंदिर काम करने से ना वो सब आदमी को कुछ आज थोड़ा इधर बोल देगा और संडे में सब आदमी को और भी बोल देगा बस। और संडे में फर्स्ट से हम लोग करेंगे। यही तो नहीं मिला। ཐོག་དེ་ལ་དཀའ་ངལ་ཞུ་ཆུ་ཞུ་འཛུལ་ཡོང་གི་འདུག་ནང་ལོགས་ལ་ཡ། ཨ་ནི་འདི་བཟོ་ཡ་ལ་350་དེ་གཞན་པ་གི་བཟོས་ན་35་ཡག་གི་བཟོས་ན་50་ས་62་ས་གཅིག་ས་དེ་འདྲ་རེ་བྱས་ཟེར་ན་ནི་ཚང་མ་དེ་ཨ་ཅག་ཚང་གི་50000་ཞིག་ཐག་བཅད་སོང་། འོ་དེ་འདྲ་རེ་བྱས་ད་ཁོ་རང་ཚོ་གཅིག་སྟོན་ལ་ལས་ཡོང་གི་ཁོ་རང་ཚོ་ཚང་མ་འདི་གི་ལས་བྱེད་རེ་བྱེད་ཡིན་ས་རེད། ཚོགས་པ་རེ་བྱེད་ཡིན་ན་ཚོགས་པའི་ལས་བྱེད་རེ་བྱེད། མི་སྟི་རི་དང་ཚང་མ་ཁོ་རང་འདུག་བ། སོ་ནི་ལ་སྐད་འདུག་བ། རེད་རེད། ཁོ་རང་ཚོ་ནི་དེ་བ་ཇེ་དེའི་ནང་ལ་ཚང་མ་ཡོང་གི་རེད་བ། ཡོང་འདུག་བ། ད་ང་རང་ཚོ་ད་ཟེར་མཁན་ངེད་ཀྱི་འདི་ད་ལྟ་བརྙན་ཐུང་ནང་བླུག་གི་ཡོད་རེད་བ། ད་འདི་ཟེར་མཁན་མང་པོ་ཅིག་བོད་པ་འགྲོ་ང་རང་ཚོ་དགོངས་པ་ཅིག་བཞེས་གནང་དེ་ལ་ང་ཚོའི་ལུང་པ་མེད་པའི་མི་ང་ཚོའི་གནས་སྟངས་ག་འདྲས་ཤིག་འདུག་ད་ཁོ་རང་ཚོ་ལུང་པ་འདི་གི་མི་སེར་ལུང་པ་ཡོད་པ་གི་ཡང་གནས་སྟངས་འདི་འདྲས་ཤིག་འདུག་ད་ཡང་འདི་འདྲས་བསམ་བློ་ཅིག་བཏང་ཡོང་པ་ན་ང་རང་ཚོ་ད་བསོད་ནམས་ཆེན་པོ་རེད་བ། ཨ་ནི་ཚང་མས་ཀྱི་ད་ཁོ་རང་ཡོད་ན་མེད་ན་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་བ། ཡང་ད་དེ་ངས་དྲན་གསོ་འདྲ་ཅིག་བཟོ་ར་བྱིན་ད་ཡང་། ཨ་ནི་འོ་ན་ཚོ་དངུལ་འགྲོ་ས་དེ་ང་ཚོ་བཏང་ས་དེ་ད་ཁོ་རང་ཆོས་བྱེད་ས་གི་ས་ཆ་ཅིག་རེད་བ། ད་ཡང་ཆོས་བྱེད་དུས་ང་ཚོའི་གི་དགོན་པ་ལ་ང་རང་ཚོ་བོད་པ་ཡིན་ན་ཞལ་འདེབས་ཕུལ་དགོས་རེད་བ། དེ་ནང་བཞིན་ད་ཁོ་རང་ཚོ་ཆོས་བྱེད་ས་དེ་ཅིག་ ས་ཆ་གལ་ཆེན་པོ་ཆགས་ཀྱི་ཡོད་པ། ཨ་ནི་དེ་བྱས་བྱས་ཡང་ང་རང་ཚོ་ནང་མི་རུབ་རུབ་བྱས་བྱས་ཅིག་དེ་བྱེད་ཐུབ་ན་བསམ་བྱས། ཨ་ནི་ད་རེས་ཨ་མ་ལགས་གཤེགས་མཁན་གྱི་མཚན་ལ་ཡ་ཨ་ནི་འདུག་བྱས་ནས་གོ་སྐབས་དང་མ་སོང་ནས་རག་སོང་། ཚང་མ་ཚང་འདུག་ལ་སོ། ཚང་འདུག་ཚང་འདུག་ལ་ཟེར། अरे देखो, ये जो है ना, हम अभी बात कर रहे हैं, ये हम वीडियो में डाल रहा है। ठीक है, ठीक है ना? फिर इसमें तो कोई ये नहीं है ना? हाँ, ठीक है। क्योंकि हाँ, हाँ, फिर हम जब ये डाल दिया तो हम आपको लिंक, हमारा यूट्यूब का ये लिंक देगा आपको, है ना? फिर आप लोग भी देख सकता है। ठीक है। फिर हम जाएगा, thank you आप लोग हाँ, को। अच्छा, हमको ये मौका मिला, thank you. फिर आप सब बहुत अच्छा काम करता है ना, पूजा के लिए है। पूजा के लिए बहुत अच्छा है, है ना? आप क्रिश्चियन है, हम बुद्धिस्ट है, हिंदू है, फर्क नहीं है, हम सब इंसान है, है ना? वो हम दिल में रख के काम करेगा, है ना? जीसस भी ऊपर है, हमारा बुद्ध भी ऊपर है, अल्लाह भी ऊपर है, सब ऊपर होता है, हम वही है। ཡག་པོ་བྱུང་ཟེར་ནོར་བུ། ཡག་པོ་བྱུང་སོང་། ཨ་ནི་ད་རང་ཅག་དེ་ཅར་ཆི་དེ་ར་བ་ཡིན་ཅར་ཆི་དེ་ལ་ཆུ་འཛུལ་འདུག་ཟེར། ད་དེ་སྒང་དེ་ལ་དེ་ད་ལྟ་དེ་མི་འདུག་ཨ་ཚོ་ག་རེ། ଭାଇନା, ଏବେ କେମିତି ଥିଲା ସେଟା ଉଠେଇ ଦେ, ପଛରେ ନାନୀ ୟାଙ୍କୁ ଆଉ ବନେଇଲା ପରେ ଜଣା ପଡ଼ିବ। འདི་པར་དེ་རྒྱབ་ད་ནི་ཁོ་ཚོ་རྗེས་ལ་ཡང་བཟོ་བཅོས་ཅིག་བཏང་དགོས། ये लगा के और हम बनाने के टाइम में कैसे होगा, आप लोग को भी मालूम है। དེ་ཡང་ཆུ་དངོས་གནས་འཛུལ་ས་ད་ར་བ་དེ་མིན་པ་ཨོ་ནིང་དེ་ཡོད་ཁྱོན་ནས་མིན་པ། ཨ་ནི་ shout out to Shout out to my entire family and shout out to for all human beings. और भाई लोग का काम करके हम ये ले आए, ये माइक। ཕྱི་ཕྱོགས་ཁོང་ཚོ་གི་ལས་ཀ་བྱེད་བྱེད་གཉིས་ཀྱི་མའིག་སིས་ཊེམ་དེ་ཉོས་ཡིན་ཟེར་ག་ཁོང་ཚོའི་མའིག་སིས་ཊེམ། ऐसे हम ऐसे झूठ बोल रहे हैं। ཡ་ཡ་ད་དེ་ས་ནི་ད་ག་རང་རེད། ཐུགས་རྗེ་ཆེ། ཨ་ནི་ཁྱེད་རྣམ་པ་ཡང་